གསར་པ་ཨེ་འདྲ་ལས་ཤིག་ད་སྙིང་རྗེ་སྤུ་གུ་ཆུང་ཆུང་ཡོད་ཅིག་ཉིན་མོ་སློབ་སྦྱོང་བྱེད། མཚན་མོ་གནམ་ལ་ཟླ་བ་ཤར། བ་བོང་བུ་ཟེར་ར། དུ་ཕྱིན་འདྲེ་ཆེ། དེ་ལ་སྙིང་རྗེ་ལ་མ། ད་དེ་སྤུ་གུ་ལོ་ཆུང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 ་དེ་ཚོ་ལུས་སེམས་བྱེད་ཡ་བྱས་ནི་ང་ཚོ་མགོ་མ་ཚོས་ར། ཨི་ཚོ། མོ་དེ་ཉིན་མཚན་ལོངས་ཤིག་ཐ་ལི་རང་ཡིན་གྱི་ཐ་ཀ་ལི། ཐ་ལི་ག་རེ་འདི། ཤི་པ་ལི་ནི་མ་ས་གིན། འདྲེ་ད་ལི། ཨི་ཚོ་ལུག་ག་མ་འདི་ག་ཨི་ཚོ་ལུག་ག་ཨ་ཚ། ད་ཨ་ཀ་མ་ལ་སླེབས་ར། ཨ་ཀ་མ་ལ། ནམ་རྒྱུན་སྤུ་གུ་གི་བུ་སུ་དེ་ཉོས་ཡོད་ང་། ད་ལན་ཐོན་གསར་པ་ཨེ་འདྲ་ལས་ཤིག་ད་སྙིང་རྗེ་སྤུ་གུ་ཆུང་ཆུང་ཡོད་ཅིག་སྤུ་གུ་ཆུང་བ་ཅིག་ཡོད། དེ་ནང་ནང་ཁ་ས་ཀུན་འཛིན་དང་བསྟན་ཆོས་དབྱངས་དང་ཁོ་ཚོ་གྱོན་ཡོད། ཨེ་འདྲ་ལས་ཤིག་སྙིང་རྗེ་ལས། ཡག་པོ་འདུག་ད་ད་ནམ་རྒྱུན་ཡིན་ན་ར་ཀའོ་དང་ཨ་ནི་གཅིག་ནམ་རྒྱུན་དོན་དེ་གི་རུ་ལི་དང་ཡ་ད་རེས་མི་རྒན་པ་འགྲོ་སྙིང་རྗེ་ལས་ཤག་ཁོ་ཚོ་སྤུ་གུ་ཆུང་ང་ཚོ་རེ་རེ་ཉོས་རེད་ཡ་ཅང་འདྲེ་གི། ཀུན་འཛིན་དང་ཀུན་ཕན་དང་ཁོ་ཚོ་ཁ་ཉོས། སེབ་ཏོ་ཨ་ལེ། ཨ་འདྲེ་ད་འདི་དཔེ་ཡག་པོ་འདུག་འདི་ཀ་ཡ་ཀ་ནི། ཀ་ཀ་དབུ་མེད་རེད་ཤག་ཨ་ནི་གང་འདི་ཚོ་དབུ་ཅན་རེད་ད། ཁ་ལ་འདྲེ་ཆེ། ཨ་ནི་དེ། རྒྱ་བི་རི་པན་ཏི་གི་དེབ་དེ་འདུག་ལྡོག་ཕྱོགས། བི་རི་རྒྱལ་སྲས། ངའི་གྲོགས་པོ་གི་དེབ་ལས་སྐྱེ་ལ། ཉིན་མོ་མཚན་མོ་ས། ཉིན་མོ་སློབ་སྦྱོང་བྱེད། མཚན་མོ་གནམ་ལ་ཟླ་བ་ཤར་ས། ཡག་ག་ལ་ལྟ་གི་དེ། ལྡོག་ཕྱོགས་རེད། འདི་ཏམ་བུ་ལ་ལས་རེད་མ་ར། འདི་མ་རེད། འདི་ཕ་ལེ་ཤི་ཀར་ཌི་ཟེར་རེད། ཨོ་ཁེ། ཤིང་རྟ་ཚེ་རིང་དང་ཆ་ད་སེམས་ཅན་ཟེར་ད། ཉི་མ་ཏམ་བུ་ལ་གི་འདི་རོ་ཅིག་དོ་ཡ་འོ་དེ་ན་སམ། ད་དེ་ང་ཚོ་བོད་པའི་ནང་ལ་པ་ཛལ་ཡག་པོ་འདི་འདུག་འདི། སྤུ་གུ་ལ་ཕུལ། ཨོ་དེ་སྙིང་རྗེ་ལ། ཨོ་ད་དེ་ཡག་པོ་འདུག་དངོས་གནས། བ་བོང་བུ་ཟེར་ར། དུ་ཕྱིན་འདྲེ་ཆེ། ཨོ་དེ་གི་དེ་ཡག་པོ་འདུག་དེ་སྙིང་རྗེ་ཤག་ར་ར་ཅོ། ཨོ་རི་བོང་རེད་ཤག་ད་དེ་དཔེ་ཡག་པོ་འདུག་དངོས་གནས། དེ་ཚོ་ཅོ་ཅོ་འདི་ཁ་ས་ཨོན་ལའིན་རག་ར། ཨོན་ལའིན་རག་ར། ག་འདྲས། ང་ཚོ་ཨིན་སི་ཊ་གྷ་རམ་ཡོད་རེད། ཕེ་སི་བུག་དང་ཨིན་སི་ཊ་གྷ་རམ་བྱས་ནི་ཝ་ཊི་སེབ་ཀྱི་ནི་ང་ཚོ་འབྲེལ་བ་བྱས་ན་ཨ་ལེ། ང་ཚོ་བཏང་གི་ཡོད། ཨིན་སི་ཊ་གྷ་རམ་ནང་ལ་ཨ་ཀ་མ་རང་རེད། ཨ་ཀ་མ་ཧེན་ཌི་ཀ་རབ་རང་རེད། ཨ་ལེ། ལགས་སོ་ལགས་སོ། ད་ང་ད་ལྟ་ཁྱོད་ཨེ་མར་ཤ་ང་ཡོད། ང་ལ་སྤུ་གུ་ལོ་གཅིག་ཅིག་ཡོད། སྤུ་གུ་ཡོད། ལོ་གཅིག་མ་རེད། ལོ་གཉིས་ཅིག་ཡོད། ང་ནི་ད་ད་ལྟ་ཨེ་འདྲ་འགྲོ་ཡག་པོ་འདུག་བོད་པའི་གི་ཨེ་འདྲ་འགྲིག་ཡས་ད་འདི་ཚོ། ཡིག་གཟུགས་སྦྱང་ཡ་ཐེབས་དེ། འོ་འདུག་འདུག་དེ་ཡིག་གཟུགས་སྦྱང་དེ་བེ་རི་གི་སེ་རང་རེད་སོ། རེད། ཨོ་དེ་གི་བེ་རི་པན་ཏི་གི་རེད་ཤག་དེ་རྒྱབ་ལོགས་ལ་སི་ཊར་ཊིང་ལ་དེ་ད་ཚིག་དེ་ཚོ་སི་ཊར་ཊིང་ཨ་ལེ་བྲིས་སྟངས་ཨོ། ནམ་རྒྱུན་ང་ཚོ་ཨིན་ཇི་ལ་ཡོད། ཨིན་ཇི་ལ་ང་ཚོ་དེ་ཀར་སིབ་སྦྱང་དུས་སྐབས་སུ་ལ་ཨེ་འདྲ་སྦྱང་ཡ་ཁ་ས། སི་ཊར་ཊིང་དེ་ཨ་ཧ་འོ་དེ་དེ། འགོ་བཙུགས་ཡ་དེ། སི་ཊེབ་ཝའི་སི། ད་དེ་དཔེ་ཡག་པོ་ཚོང་ནས། ད་དེ་ཨ་ཀ་མ་ལ་ཟིན་ན་དཔེ་ཡག་པོ་འདུག་ད་དེ་དེ་བསྟན་ས་བ་བྱེད་ར། དེ་ཚོ་ཡང་སྐད་ཡིག་དང་རྨང་གཞི་ཡིན་ཚུལ་དང་གྷ་ར་མར་སྤུ་གུ་ཚོ་ད་དེ་ཚོ་གཉིས་པ་གསུམ་པ་ཡ་ད་ཚང་མ་ལ་ལབ་པས། བོད་ཀྱི་སྐད་ཡིག་གི་རྨང་གཞིའི་བྱེད་སྒོ་ལ་སོ། ད་དེ་གཞན་པ་དེ་ཚོ་དེ་སྔར་ཇ་ཞིག་ཡིན་གྱི་ཡོད་དེ། མེག་ནེ་ཊིག་པེན་དེ་དབུ་ཅན་དབུ་མེད་གཉིས་ཆ་ཁ་ཁ་ཡོད། ད་འདི་ནང་ལ་ཡིན་ན་གསལ་བྱེད་30། དབྱངས་བཞི། ཨ་ནི་ཀླད་ཀོར་ནས་འགོ་བར་ཆ་ཚང་ཡོད། ཨོ། ད་དེང་སང་ཚང་མ་ནང་ལ་བོར་ཌི་ལ་ག་རེ་ལབ་ཡ་ཞིག་ཨ་ལེ་དེ་དུ་བྱ་རེ་རེད་དོ། ད་དྲི་མོ་ང་བཞིན་ད་སོ་སོ། ད་དེ་ཡག་པོ་འདུག་ནས། ད་ཆེ། ལེ་དེ་ངར་ཆ་གི་འབྱར་རྒྱུ་ར། ངར་ཆ་ཞིག་ཡོད་རེད། ཚང་མ་ད་གྲང་ལོ་དང་བོར་ཌི་དང་ཝ་ཊི་ཚང་མ་ཆ་རེད། དེ་ཡག་པོ་འདུག་ཨོ་ཡ་ཡ། ཐུགས་རྗེ་གནང་ཞུ། ཡ་ཡ། ད་སྤྱང་གྲུང་གི་དེ་རེད་ད་དེ་ཞབས་པ་འོན་ཅི། བྱམས་དང་སྙིང་རྗེ་རེད་ད། ཀམ་པེ་ཤན་ལ་ནི་དེ་ནི་སྙིང་རྗེ་རེད་ད། ངའི་ཕ་ཡུལ་བོད། ངའི་ཕ་ཡུལ་བོད། Tibet my home. སྟོན་དང་ཨ་ཅང་ཅེ་ཨ་ཅང་འགྲོ་དེ། ཨ་ལས་ཀམ་པེ་ཤན་རེད་ཤག་བྱམས་དང་སྙིང་རྗེ། ཨོ་ཡ། ད་ཨ་ཀ་མ་གི་འདི་ན་འཛུལ་ན་རོ། སྣེ་འཛོམས་རེད་ཤག་སྣ་ཁ་འཛོམས་པོ་ཡོད་དོ། སྣེ་འཛོམས། སྣེ་འཛོམས་རེད་ཤག་གང་བྱུང་མང་བྱུང་འདུག་དེ་ལ་སྙིང་རྗེ་ལ་མ། ད་དེ་འདུག་དེ་ཨའི་ཕོན་ར་ག་ཚོད་ནས་རེད། 13་ནས་བཞིན་འདུག་ཨ་རེ་12། ཨའི་ཕོན་12་ནས་བཞིན་ནི། ད་ཧ་ད་བུ་དུ་ཐོན་རྒྱུ་ཚང་མ་དེ་འདུག་བོད་པའི་གི་སྙིང་རྗེ་ལ་དེ། རྔོན་པ་ཆེ་བོད་ལ་འཁྲིད་རྒྱུ་དང་པོ་ཏ་ལ་དང་། དེ། ཧིབ་ཧོབ་ཅིག་འདུག་ཨ་ཅི། དེ་སྙིང་རྗེ་ལ་ཨོ་དེ། ཨ་ལས་འོང་འདུག་དེ། ང་ཚོ་དགོན་པ་གི་སྒོ་ལ་དེ་འདི་ར། ངས་16་པྲོ་ཡིན་ས་དེ་གི་གང་ཞིག་ད་ད་ཅིག་ཟིན། གང་ལྟར། ཁྱེད་རང་པྲོ་མེག་སི་རེད་ཤག་འདི་འདི་ར། 16་པྲོ་མེག་སི་འདི་ཆུང་དྲགས་རེད། ཆུང་དྲགས་རེད། 16་པྲོ་མེག་སི་འདི་ཚོ་རེད། འདི་ཆེ་དེ་རེད། འདི། ཨོ་འདི་ཚོ་རེད། ཨ་ལས། ཨ་ལས། ད་ད་ད་སྙིང་རྗེ་མོ་ཞིག་རེད་ད་ད། ཡང་ཚེ་འོ་ཞིག་ཡང་དགོས་ནི། ང་ལ་འདི་མ་ཞིག་རག་མ་སོང་ར། ང་གཞན་པ་ཞིག་གནང་བ་འགྲོ་སོང་ད། མི་འདས། མི་འདུག་ཨ་ལས་ང་འདི་རང་ཉར་ཞིག་སྙིང་རྗེ་ཁྲེ། ག་རེ་དགོས་ར་རེད་ཁྱེད་རང་། འདི་བུ་མོ་གི་བཟོ་ལྟ་ཡི་གི་ར། ང་16་པྲོ་མེག་སི་ལ་ལེ་ཌིས། དེ་ཚོ་སྙིང་རྗེ་ཞང་ནི། ཨ་ད་འདི་སྙིང་རྗེ་ལ་ད་ད་གསོལ་ཇ་ཤོད་ཡོད་ལ་ཤོད། གསོལ་ཇ་མ་ད་ཆང་ཡིན་ས་ད། ངས་འདི་ཉོས་ཡིན། ཨ་ཅང་ཀྲི་ལ་འདི་མི་འདུག་ཨ་ཅང་ཀྲི་ལ། འདི་ཉོ་ཨ། འདི་ཉོ་ཨ་ལ་ཤི། བུ་མོ་ད་འདི་ཉོས་ན། ད་འདི་སྟོན་གྱི་འདུག་ཨ་འདི་སྙིང་རྗེ་འདུག་ཨ་ལ་ཤི། འདི་གོ་འདི། སྙིང་རྗེ་འདུག་ད། འདི་སྙིང་རྗེ་འདུག་ཨ་འདི་ར་སི། ཨ་འདི་ར་སི། ཨ་ལ། འདི་ཉོས་ཤག་ཨ་ལ་འདི་ཉོས་པས། ཨོ་ཁེ། འདི་སྙིང་རྗེ་མོ་འདུག་ད་འདི་ར། ག་ནི་བསྟན་པས། གན་ཇན་ཏུང་། ང་འདི་པྲོ་ཀོ་དེ་ཉོས། ཨ་ལས། ཅི་ཞིག་ཁ་ཅིག་རུ་ཅིག་ཟེར་ར། ཨ་ལས་དགོངས་དག་དགོངས་དག་ཨོ་ཡ། ཨོ་ཡ། ང་ད་ཧ་ད་རང་གར་ཤེ། ཀི་སི་མ་ཇི་ཕོན་ལ་ཡོང་མ། ག་རེ་ཤི་ཡ། ཀོ་རི་ཡན་གི་དེ། ཡ་ད་ཁོང་ཚོ་གཉིས་པར་རྒྱག་ཡིན་ས། ཁྱོད་འདི་ཤི་ཁོ་ཡ་བས། ག་རེ་ཁྱོད་སྐྲ་སི་ལུ་དེ་ཤིན་ཚོ་མི་འདི། ང་བདེ་བོ་ཟེར་རེད་དེ་ལ། མིག་དེ་དང་པོ། ཨ་ལས་དེ་མ་དེ་རྐུབ་བཀྱག་དེ་དོ་ཁོང་ཚོ་ཡིན་ས་རེད། ཡ་སིགས་ཀ་ཅིག་ར། ང་ཚོ་མི་གཉིས་ཡོད་ར། མི་གཉིས་ཡོད་ར། ཁོ་རང་གཉིས་ཡོད། འོ་དེ་སྙིང་རྗེ་ཡོད་ཀྱི་རེད། ཨ་ལས་དེ་ཁྱོད་རེ་སྤྲད་འདུག Cash. Need to pay200 རེད་ཤག་སྒོར་མོ་200་རུ་འགྲོ་གི་ཡོད་ན། པེ་ཤ་བླུགས་ས་གོ་ཐོ། འོ་དེ་རང་མ་རེད། དེ་གློག་ཡོད་ས་དེ་ལ་དེ་གློག་མ་འོ་དེ། ཨོ་མགྱོགས་བྱེད། Camera starting up. ཀེམ་ར་དེ་ཀེམ་ར་དེ་དེ་དེ། ཨ་ཅང་དེ་དེ་འདུག་སེ་ན་ཨ་ཡ། Okay. Start ལས་ད། ཨ་ནི་མགྱོགས་མགྱོགས་སྙིང་གི་བྱས་ན། པོ་སི་པོ་སི་དེ། མགྱོགས་མགོ་ལ་ཅིག་བཞག་ད། ཝེ། ཝེ་མགྱོགས་སོང་ར། ས་རང་ཀེའོ། ཨ་ལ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 ། ཚོ་ན། སྐྲ་པུ་ར་ཟིང་དེ་ཤི། རི་ཅིག་ཤི་ལ། ཏིས་ཀ་ཏིས་ཀ། ག་དུས་པར་རྒྱག་གོ་རེད་ཧ་རེད། ཡ་འགྲོ་དེ་ཟེར་རེད། གོ་ཚུལ་མི། ད་དེ་ཁོ་ལོ་ཆུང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 ་དེ་ཚོ་ལུས་སེམས་ཞི་བ་བྱས་ཨ་ནི་ང་ཚོ་མགོ་མ་ཚོས་ར། ཨ་ནི་ལྷག་བསྡད་ཤག་ཨ་འུ་འདི་ག་འདྲ་བྱེད་དགོས་མིན་ཡ། ད་ས་ཡིན་ས་རེད། ད་ནི་ཅིག་འགྲོ་དེ་ཤི། ཡ་ཧ་རེ་འགྲོ་གི་འདུག་གང་ཞིག་དེ་ཧ་རེ། ཨ་མ་སི། ཧ་རེ་པུ་ཡུ་ལ་ཨ་རེ་གཅིག་རང་ལ་བྱས་འདི་ཚང་མ། ཨ་ལེ། Okay, three, two, one ལས་བྱ་འོ་དེ་རེད་ཤི། ཨ་ལེ། ཀོན་ཕོམ་ལས་བྱས། སྐྲ་འདི་ཨམ་ཅོག་ཡོད་མཁན་ཚོ་ཕར་བཞག་དང་སྐྲ་འདི་གོ་མ་སོང་ཟིང་འདི་ཤི། ཡོད་སོ་འགོ་ཐུག་འགོ་ཐུག་ད། ག་མ་ད་མོ་ཡ་མ་འདི་མི་འདུག་ཨ་ཡ། 200 का पिक्चर कैसा है देखिएगा अभी। Sticker དགོས་ས sticker། ཨ་རེ་འདི་ཨེ་ཌིཊ་བྱས་ཤི་ད། ག་འདི་གོ་ཡུ་སོ། རི་བོང་ཨམ་ཅོག་འདི་ཤ། ཡུ་སོ་རྒྱུ་ཡུ་སོ་རྒྱུ། རི་བོང་ཨམ་ཅོག་འདི་ཤ། ཨ་འདི་སུ་མེ་སི་གོ་བ་ཤ། ཆུང་རུ་བཏང་ད། ཨ་འདི་སའི་ཛི་ཆུང་ཆུང་ད། ཨ་འདི། གོ་བ་ལ་མ་སི་ཤ་ད། ད་གི་པར་གན་སུ་ལེན་ཚར་ཡིན་དེ་ན་ཡིན་སོ། དེ། ང་ཚོ་ཧ་གོ་མ་སོང་ག་འདྲ་རྒྱག་པ་མེད་ག་འདྲ་འདི་བྱུང་མེད་ཡ། རྐང་གཉིས་བྱས་པ་ནས་ངོ་ཅིག་ཡིན་ར་པར་གཉིས་མ་ཞིག་རྒྱག་ར་མ་སོང་གོ་མ་གཉིས་རྒྱག་ལ། རྒྱག་ནེམ་ན་ར་རྒྱག་རྒྱག་ཡོད་ན་ཧ་གོ་མ་སོང་ད། ཡང་ཅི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 ་དེ་གི་ཡིན་ན། དེ་དུ། QR སི་ཀེན་བྱས་ནས་ཡང་ཁ་ས་ཕོན་ནང་ལ་ཚུར་པར་དེ་ལེན་འདུག་ཡ། ལགས་སོ། ང་ཚོ་གི་ཡ། ཁ་ལག་ཞིམ་པོ་དཔེ་བྱུང་སོང་ད་གི་ཡ། ཁ་ལག་ཟ་ས་ནས་བརྙན་ཐུང་བཟོས་ར་མ་ཟ། ཁ་ལག་ནེ་པ་ལི་ཐ་ཀ་ལི་དེ་ཡོད་ཞིམ་པོ་བྱུང་སོང་། Okay, let's go. ནི་འདི་མི་ང་ལ་བོད་ར། ཨོ་ད་ཚུ་མགྲོན་ཁང་ཚུར་སླེབས་ཚར་ཡིན། ཨ་ནི་ད་རིང་ཉིན་མོ་འདི་མགྱོགས་པོ་ཞིག་རྫོགས། ཞོགས་ཀས་ནས་ཕྱིན་ནས་ཕྱི་ལོགས་ལ་ཡར་འགྲོ་མར་འགྲོ་ཞིག་རེད་ནས་ཐང་ཆད་མ་སོང་ཡ། འོ་དེ་ཡག་པོ་འགྲོ་སྐྱིད་པོ་འགྲོ་བྱུང་སོང་ཡ། དཀའ་ལས་ཁག་མ་སོང་། ཨ་ནི་ཕར་འགྲོ་ཚུར་འགྲོ་བྱས་ནས་ཡ། ད་ད་ཚུར་སླེབས་ལྷོད་ལྷོད་བྱས་ནས་བསྡད་དེ་ཡོད། ཨ་ནི་སང་ཉིན་ང་གཅིག་བྱས་ན་ཁ་ས་ལྡི་ལི་ལ་ངེད་ཀྱི་ཉོ་ཆ་ག་རེ་ག་རེ་རྒྱག་ཡོད་མེད་དེ་ཨ་ནི་ཡང་གཅིག་བརྙན་ཐུང་ཁ་ཚང་ཅིག་བཟོ་དགོས་བསམ་ས། ད་ང་ཚོ་ཤོ་པིང་ཧོལ་ལ་ནི་བཟོས་ཡ། ཡུ་ཊུབ་ནང་ལ་བཟོས་ལུགས་སྲོལ་བརྗོད་ར། འོ་དེ་ང་བཟོས་རང་ད་བཟོས་ཡིན། ལགས་སོ། ཨ་ནི་ད་རིང་གི་བརྙན་ཐུང་འདི་འདི་ལ་མཚམས་བཞག་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་དགོས། རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་། ད་ཉལ་ཡིན།